ང་ད་ལྟའི་གནས་སའི་ས་ཆ་ནི་མལ་གྲོ་གུང་དཀར་རྫོང་བཀྲ་ཤིས་སྒང་ཤང་རིན་ཆེན་གླིང་གྲོང་ཚོའི་ཤ་བ་འཕྲང་ལ་ཡོད། ད་ད་ལྟ་ཤ་བ་འཕྲང་ནས་བརྒྱུད། ཉིན་གཅིག་གི་སྤྲོ་གསེང་ལ་འགྲོ་མཁན་ཡིན། མལ་གྲོ་གཟི་ཅན་ལ་ཚུར་འགྲོ་མཁན་ཡིན་པས་ལམ་བར་གྱི་མཐོང་ཐོས་མྱོང་གསུམ་དེ་གས་ཁྱེད་རང་ཚོ་སྤྱན་འབུལ་ཞུ་གི་ཡིན། མི་མང་པོ་ཅིག་ཡུལ་སྐོར་འགྲོ་ཡ་དགའ་པོ་ཞེ་དྲག་ཡོད་རེད། ད་དེ་ག་རེའི་ཆེད་དུ་ཡིན་ནམ། ངའི་བསམ་པར། ཡུལ་སྐོར་ཟེར་ཡ་དེ་རང་བྱུང་གི་ཡུལ་ལུང་གི་བཀོད་པ་ལ་ལྟ་བ་ཙམ་མ་ཡིན་པར། དད་པ་དང་ཡིད་ཆེས་ཀྱི་སེམས་པ་ཅིག་འཁྱེར་བྱས་རང་སེམས་ལ་བདེ་བ་སྩོལ་ཡག་གི་ཆེད་དུ་རེད་བསམ་གི། ད་ལྟ་ཁྱེད་རྣམ་པས་གཟིགས་བཞིན་པ་ནི་རུ་ཐོག་ཤང་གི་ཡུལ་ལུང་གི་བཀོད་པ་རེད། ནམ་མཁའ་སྔོ་ཞིང་དྭངས་ལ། རི་བོ་མཐོ་ཞིང་བརྗིད། སྤང་ལྗོངས་སྔོན་མོའི་གཟི་མདངས་བཀྲ་ལ། རྩི་ཤིང་མེ་ཏོག་རབ་ཏུ་མཛེས། དེ་བས་ནང་བཅུད་ཀྱི་སེམས་ཅན་བདེ་ལ་རོལ། ད་ལྟ་ང་ཚོ་གཟི་ཅན་བླ་མཚོའི་གནས་ཡུལ་དངོས་ལ་འབྱོར་སོང་། དེ་ནི་ས་བབ་མཐོ་བའི་གནས་ཤིག་རེད། རྒྱ་མཚོའི་ངོས་ལས་སྨི་4970་ཡི་མཐོ་ཚད་ཀྱིས་མི་རྣམས་ཀྱིས་ཡུལ་དེར་བསྐྱོད་པའི་གོམ་སྟབས་ལ་འགྱུར་བ་ཐེབས་མེད། དེ་ནི་ཡིད་སེམས་ཀྱི་དད་པ་ཞིག་གམ། ཡང་ན་མ་འོངས་ལ་བཅོལ་བའི་རེ་འདུན་ཞིག་གམ། གྲང་རླུང་དུ་ལྡང་བའི་དཔུང་པོ་དེ་ནི་མཚོ་མོ་གཟི་ཅན་བླ་མཚོའི་ཐག་རིང་གི་མགྲོན་པོ་བསུ་བའི་སྔ་ལྟས་ཤིག་ཡིན་ནམ། བླ་མཚོའི་དབྱིབས་ནི་རུས་སྦལ་འགྱིང་བ་ལྟ་བུར་སྣང་ཞིང་། མཚོ་འགྲམ་དང་ཉེ་བར་བཅར་སྐབས། སྔོ་བསངས་ཀྱི་དུང་བ་དགུང་ལ་འཕྱུར་ཞིང་། གྲལ་སྒྲིག་གི་མ་ཎི་རྡོ་འབུམ་དང་ཚོན་མདོག་སྣ་ལྔའི་སྨོན་འདུན་གྱི་བ་དན། དད་པའི་སྤུ་ལོང་གཡོ་བའི་སེར་སྐྱ་མང་ཚོགས་དག་གིས། མཛེས་སྡུག་གི་པར་རིས་གསར་པ་ཞིག་འཆར་འོང་། བླ་མཚོར་གནས་མཇལ་ཆུ་ཚོད་2་ཙམ་འགོར་རྗེས། འབྲོག་སྡེའི་གནས་བཅའ་བའི་སྤང་ལྗོངས་སྐྱིད་པོ་ཞིག་སྟེང་ངལ་གསོ་རྗེས། མཐོ་ཚད་ལ་རྒྱ་མཚོའི་ངོས་ལས་སྨི་4500་ཟིན་པའི་རུ་ཐོག་ཆུ་ཚན་དུ་བསྐྱོད་པ་ཡིན། ཚང་མས་མཁྱེན་གསལ་ལྟར། བོད་དུ་ས་འོག་ཚ་ནུས་ཀྱི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད། མལ་གྲོ་གུང་དཀར་རྫོང་དུ་གྲགས་ཆེ་བའི་ཆུ་ཚན་དུ་གཏེར་སྒྲོམ་ཆུ་ཚན་ཕུད། ད་དུང་རུ་ཐོག་ཆུ་ཚན་ཡོད། རུ་ཐོག་ཆུ་ཚན་ལ་བརྒལ་ན། ལུས་སེམས་བདེ་སྲུང་དང་ཁྲག་ཤེད་སྙོམས་སྒྲིག་སོགས་ལ་ཡང་ཕན་པ་ཆེན་པོ་ཡོད་ཅེས་ཟེར་སྲོལ་ཡོད། གཟི་ཅན་བླ་མཚོར་བསྐྱོད་པའི་ཉིན་གཅིག་གི་མཐོང་ཐོས་མྱོང་གསུམ་ཆ་ཚང་ཁྱེད་རྣམ་པར་མཉམ་སྤྱོད་ཞུས་ཟིན་པ་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ཁྱེད་རྣམ་པ་མལ་གྲོ་གུང་དཀར་དུ་ཡུལ་སྐོར་དང་སྤྲོ་གསེང་ལ་ཕེབས་རྒྱུར་དགའ་བསུ་ཞུ།